དེ་ནས་མི་ལ་རས་པ་སེང་གེ་འཁྲབ་གྲུབ་ཐོབ་ཞེ་པོ་ཅིག་རེད། མི་ཚང་མ་ཡ་གི་འགྲོ་གི་ཡོད་པ་སོང་ཙང་ཡ་ཕལ་ཆེར་ད་ག་གེ་ཤེས་མ་རེད། ཁོ་དཔེ་ཆ་ལྟ་ཡོད་མ་རེད། ཁོང་ཡ་གི་ཕྱིན་བྱས་དེ་ནས་རྩོད་པ་རྩོད་པ་རེད། རྩོད་པ་རྩོད་ཡོང་དུས་གང་། དེ་ནི་ག་རེ་ཟེར་འདི་གསུངས་པ་ཡིན་ས་རེད་པ། ནམ་མཁའ་ཐོགས་བཅས་རེད་ཐོགས་མེད་རེད་སྐད་ཆ་དྲིས་པ་རེད་ཟེར་གི་རེད། ནམ་མཁའ་ཐོགས་བཅས་རེད་ཐོགས་མེད་རེད། ཐོགས་བཅས་ཐོགས་མེད་ཟེར་ན་ཧ་གོ་རེད་པ། ཐོགས་ཟེར་ན་འདིར་དེ། ཐོགས་འགྲོ་རེད། ད་ནམ་མཁའ་འདི་ནི་ག་ཚོད་ཅན་ཐོགས་ཡ་མི་འདུག་རེད། ནམ་མཁའ་ཐོགས་མེད་རེད་མ་བྱས་ན། ནམ་མཁའ་ཐོགས་བཅས་རེད་ཐོགས་མེད་རེད་སྐད་ཆ་དྲིས་པ་རེད། འདི་མི་ལ་རས་པས་ཐོགས་བཅས་རེད་ལབ་འདུག་བ། ཐོགས་བཅས་རེད་གསུངས་ཡོང་དུས་ག་ན་ཁོ་འོ་དེ་ཤེས་མི་འདུག་གསུངས། ངས་ལབ་སོང་ཟེར། གྲུབ་ཐོབ་དེ་གས་ཤེས་མ་རེད་ཟེར། ད་དེ་ཤེས་མི་འདུག་ཟེར། ཁོ་ཡ་མཚན་ནས་སྐད་རྒྱབ་དེ་རེད། ནམ་མཁའ་ཐོགས་བཅས་རེད་དོ་དེ་ལྟ་ད་ཟེར་འདུག་ཟེར་ཁྲག་ཁྲག་དེ་ནམ་མཁའ་ལ་གཞུས་འདུག་ཁྲག་ཁྲག་ཐོགས་པ་རྫུ་འཕྲུལ་ཐོགས་པ་མེད་པ་ང་སྟོང་ཉིད་ཀྱི་ལྟ་བ་དངོས་སུ་རྟོགས་ཚར་རེད། ཁོང་ལ་ཐོགས་བཅས་ཐོགས་མེད་ཁྱད་པར་ག་རེ་ཡོད་རེད། མངོན་སུམ་རྟོགས་ཚར་བ། འོ་ནམ་མཁའ་ཐོགས་བཅས་རེད་དེ་ལྟ་ཟེར་ཁྲག་ཁྲག་གསུངས་འདི་ན་ཞིག་དེ་འདྲའི་སྐད་ཅིག་ནམ་མཁའ་འདུག་ཞུས་ན། དེ་ཐོགས་བཅས་རེད་དོ་གསུངས་ཏེ། ད་ཡང་ཁྱོད་རང་ཡར་ལངས་དང་། ཁོ་ཡར་ལངས་ལངས་ཡས་མེད་པ་འགུལ་སྐྱོད་བཏང་ཡས་མེད་པ་བཟོས་རེད། མི་ལ་རས་པའི་རྫུ་འཕྲུལ་གྱིས། ད་ཁོ་ཐོགས་འགྲོ་ར་ད་འོ་ད་ཐོགས་བཅས་རེད་དོ་གསུངས། ད་ཁྱོད་འགུལ་སྐྱོད་བཏང་མི་འདུག་ཟེར། འོ་དེ་དང་གཅིག་པ་རེད། ཐོགས་བཅས་ཐོགས་མེད་ག་རེ་ཧ་ལས་ཡ་ཡོད་རེད། གྲུབ་པ་ཐོབ་བསྡད་མཁན་ཚོ་ལ་ཐོགས་བཅས་ཐོགས་མེད་དགོས་ཡ་ག་རེ་ཡོད་མ་རེད། ཚང་མ་མངོན་དུ་གྱུར་ཚར་རེད། དེ་དང་གཅིག་པ་རེད། དེང་སང་ཁོང་ཚོས་ཟེར་ག་རེ་ཟེར། དེ་ནི་ཁྱོད་རང་གིས་དེ་ག་རེ་ཚོར་རེད། དེ་དོགས་བློ་སྐྱོ་བ་ཅིག་རེད། ཚོར་རེ་ཅིག་རེད། སྐྲ་ཟིང་ཟིང་ར་ཅིག་རེད། དེ་ནི་པ་ཆོས་འདུལ་བ་དེ་འདུལ་བའི་ནང་ལ་དེ་འདྲས་གསུངས་པ་རེད། ཡས་རེད་མས་རེད་གསུངས་པ་ཆེ་མེད་འགྲོ། དེ་གསུངས་ཡོང་དུས་ཀྱི་ཆོས་ཟླ་བའི་བདུད་པོས་ངས་མ་ཤེས། རང་སེམས་འདུལ་ན་འདུལ་བ་ཡིན་གསུངས་པ་དེ་རེད། ཆོས་འདུལ་བ་དེ་རྒྱ་ཆེན་པོ་པོད་མང་པོ་ཡོད་དེ་ངས་ཁས་ཤེས་མེད་སོ། སོ་སོའི་སེམས་འདུལ་ན་འདུལ་བ་རེད་གསུངས་དེ་ལྟ། དེ་ལ་ལྷག་གི་ག་རེ་དགོས་རེད། ཆོས་འདུལ་བ་ཟེར་འདུལ་བ་ཟེར་རང་སེམས་འདུལ་བ་དེ་རེད་བ། སོ་སོའི་སེམས་ཁོང་ཁྲོ་ཚ་པོ་དང་ང་རྒྱལ་ཕྲག་དོག་ཞེ་སྡང་ད་འདི་མང་པོ་རང་ང་ཚོ་ལ། དེ་མར་ཉུང་དུ་བཏང་སོང་ན་འདུལ་བ་ཁོས་ཉམས་ལེན་བྱེད་ཀྱི་ཡོད་རེད། ཁོ་གྲྭ་པ་ཡིན་ཀྱང་རུང་མིན་ཀྱང་རུང་ཁྱད་པར་ཡོད་མ་རེད་དེ། ད་འདི་ལབ་དུས་འོ་དེ་ཡང་མཁན་པོ་འདི་ཟེར་གྱི་འདུག་ད་ང་ཚོའི་དྲང་བྱ་བ་ཅིག་མེད་ཟེར་ཡང་དེ་མ་ལབ་མ་གཏོགས་ངས་འདི་ལབ་མེད། ང་ཚོ་མི་ཕལ་པ་རེད། ཁྲིམས་ཀྱི་ནང་ལ་མ་འཛུལ་ན་འགྲིག་གི་ཡོད་མ་རེད། མི་སྐྱོ་བོ་རེད་བ། ཁྲིམས་ཀྱི་ནང་ལ་འཛུལ་དགོས་རེད་དེ། འོ་འདི་མ་བྱས་ན་འགྲིག་གི་ཡོད་མ་རེད། ཁོང་རྣམ་པ་ཚོ་དེ་ཁྲིམས་ནང་འཛུལ་དགོས་མ་རེད། ལྟ་བ་ནམ་མཁའ་དང་མཉམ་པ་རེད། གུ་རུ་རིན་པོ་ཆེས་ཟེར་གྱི་འདུག་བ། ལྟ་བ་ནམ་མཁའ་དང་མཉམ་པ་ན་ལས་རྒྱུ་འབྲས་བས་ཀྱང་ཞིབ་ཟེར་གྱི་འདུག་བ། ལས་དཔེར་ན་ཚིག་ངན་པ་དེ་འདྲས་ལབ་ནས་སྡིག་པ་ཡོད་རེད་ཟེར་ན་གུ་རུ་རིན་པོ་ཆེ་གིས་རྩ་ཆེན་པོ་བརྩི་གི་རེད། དེ་འདྲས་གསུངས་མ་རེད། ད་ང་ཚོ་ད་ཡིན་ད་ཡིན། ཁོང་རྣམ་པ་ཚོ་ཡི་ཞེད་སྣང་གནང་གི་འདུག་བ་དེ།